ཨ་ན་རོ་ཨོ་མ་ཨོམ། ས་ན་བཏགས་སྣ་ང་སྣང་། ས་ར་བཏགས་སྲ་གི་གུ་སི་ད་སྲིད། སྣང་སྲིད། ར་ན་བཏགས་རྣ་མ་རྣམ། ད་ག་བདག་རྣམ་བདག་ར་ང་རང་། བའོ་ཞ་གི་གུ་ཞི་ན་བཞིན། རང་བཞིན། ལ་ཧ་བཏགས་ལྷ་ཞབས་སུ་ལྷུ་ན་ལྷུན། ག་ར་བཏགས་གྲ་ཞབས་སུ་གྲུ་བ་གྲུབ། པ་ཧ་གི་གུ་ཧི། ལྷུན་གྲུབ་པི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བའོ་ཅ་ཞབས་སུ་ཅུ། ཧ་གི་གུ་ཧི། ཕྱོགས་བཅུའི། ཞ་གི་གུ་ཞི་ང་ཞིང་། ན། ཞིང་ན། བའོ་ཞ་ཞབས་སུ་ཞུ་ག་ས་བཞུགས། པ། ཡ་གི་གུ་ཡི། བཞུགས་པ་ཡི། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། ཆོས་དང་། དའོ་ག་འགྲེང་བུ་གེ། འའོ་ད་ཞབས་ཀྱུ་དུ་ན་འདུན། དགེ་འདུན། འའོ་ཕ་ག་ས་འཕགས། པ་ཧ་གི་གུ་ཧི། ཚ་ན་རོ་ཚོ་ག་ས་ཚོགས། འཕགས་པའི་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ཀུན་ལ། ཕ་ཡ་བཏགས་ཕྱ་ག་ཕྱག་འའོ་ཚ་ལ་འཚལ། ཕྱག་འཚལ། བའོ་ད་ག་བདག་ཅ་ག་ཅག་བདག་ཅག་བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཤ་ན་རོ་ཤོ་ག་ཤོག་བཀྲ་ཤིས་ཤོག།